Terima kasih. ཨ་ལུ་བཙོང་ལྗང་གུ། ནམ་རྒྱུན་བཙོང་། ཚྭ་ཏིས་གཅིག། མངར་མོ་དགོས་མི་འདུག་ཡིན། མངར་མོ་དགོས་མི་འདུག་བྲིས། སི་པན་ལྗང་གུ་དང་། པུ་དི་ན་དང་ཚང་མ་ལོས། སྐམ་པོ་ཞིག་ཟ། མ་རག་པི། པེ་ཀེ་ཊི་འདི་ཉོ་རོགས་བྱེད། པེ་ཀེ་ཊི་འདི་ནང་ལོགས་ལ་ག་ཚོད་ཡོད་ན་བསམ། འདྲ་བོ་འདྲ་བོ་ཡིན་ས། འདི་ཏིས་མང་ང་ཡོད་ས། པེ་ཀེ་ཊི་ནང་མངར་མོ་འདི་ཡོད་ས། ནའིས། འདི་ཀློག་པ་ར་སེའུ་ཡག་པོ་འདྲ་ཞིག་མཐོང་གི་འདུག་དེ་རིང་ངེད་ཀྱིས་འདི་བྱེད་དགོས་བསམ་སོང་། སུ་པར་པཕ། ནའིས། ད་ངས་ཀྱི་སུ་པར་པཕ། གཉིས་པ་རེད་ད་གཉིས་པ། དང་པོ་དེ་ད་ལོ་གཉིས་སྔོན་ཉོས་རེད། ད་འོ་དེ་ད་ར་ཁྱེད་རང་ཚོ་ཡང་ངེད་ཀྱི་བི་ཝར་སི་ཚང་མ་ཡི་རྟག་པར་གྱོན་བསྡད་ཀྱི་མཐོང་གི་ཡོད་ཀྱི་རེད་ད། འདི་ད་ངའི་ཅིག་ཕེ་ཝ་རིཊ་རེད་ཇེ་ཀེ་ཊི་འདི། དཔེ་ཡང་པོ། ཧང་སང་ཡང་གི་ལའིཊ་ཝེ་ཊི་ནི་དཔེ་བདེ་བོ། ཇེ་ཀེ་ཊི་རེད་ག་ཚོད་ཡང་ང་ཡོད་ན་བདེ་བོ་བྱས་ཨ་ནི་གཟུགས་པོ་ལ་ཅིག་ཡོད་བུ་སུ་དོག་གི་མི་འདུག་དང་པོ་འདི་ད་འདིར་ཏེ། ད་འདི་ད་ངེད་ཀྱི་ར་དགུན་ཁ་ལ་ཡོད་ན་མེད་ན་ར་ད། ཇེ་ཀེ་ཊི་ག་ཚོད་མོ་ག་ཚོད་གཞན་པ་འདི་ཚོ་ཡོད་ན་དེ་ང་ཕེ་ཝ་རིཊ་འདི་རང་ཡིན་དཔེ་བདེ་བོ། ཨ་ནི་ལྗིད་པོ་ཡོད་མ་རེད་ཤེས་དཔེ་བདེ་བོ། ད་འདི་འདི་གི་རྗེས་ལ་མ་ལོང་ཡ་འདི་རིང་པོ། ལོང་ཉོ་གི་ཉོ་གི་ལ་ནི་ཡ་ད་ལོ་གཅིག་གཅིག་ཚ་གཅིག་ཚ་ཤག་འགྲོ་འགྲོ་ད་ལ་སི་ཡ་འགྲོ། ལ་དེ་རེད་ཨ་ལ་སི་ཡ་དགུན་ཁ་རྫོགས་འགྲོ་འགྲོ་བྱེད་དུས་ད་ངས་ཉོས་མེད་བཞག་ཤིང་། ཨ་ནི་this year ངས་ཅིག་བར་ཐི་ཌེ་རྔན་པ། ཨ་ཅེ་གི་བར་ཐི་ཌེ་རྔན་པ་འོ་འདི་ཨ་རི་ཙའི་ལོང་། ཁྱོད་སྔོན་མ་མགོ་ལ་གི་འདུག་ཨ་ལ་ས་ཨ་རི་ཙའི་ལོང་འདི་ཉོས་ལ་ས། ཨ་དེ་རིང་ཉོ་བ་འགྲོ་ཡིས། དེ་ནས་ད་ལྟ་འདི་ཇེ་ཀེ་ཊི་ད་ང་ཏིས་ཉོས་ཕྱི་དྲགས་རེད། དེ་རིང་འདྲ་བོ་ཞིག་ན་གཟའ་ཉི་མ་རེད་བ་ཁ་སང་། Black Friday ལ་ད་ཡོད་ཡུལ་འཚང་ཁ་ཚོགས་འདུག་ལ་ས་ཡ། ཨ་ནི་ཕ་རའི་ཌེ་ད་འདི་དུས་ང་ར་ཡི་གཟུགས་པོ་བདེ་བོ་ཡོད་མ་ར། ཨ་ནི་ཅིག་ཡ་ཕྱི་ལོགས་ལ་འགྲོ་ཡ་འདྲ་བོ་ད་ཨེ་འདྲ་ཆ་མ་སོང་། ད་དེ་རིང་གཟའ་ཉི་མ་ཉོ་ག་འགྲོ་དུས་ཙམ་པ་ལ། ཀ་ལར་ཨོབ་ཤན་ཅི་མི་འདུག་ད་ཀ་ལར་གཉིས་འདུག་ར། གྷི་རེ་གཅིག་འདུག་ཨ་ནི་པིང་གཅིག་འདུག་ད་ང་པིང་དེ་བས་སྣང་བ་ད་འགྲོ་སི་ར་ཡ། པིང་དེ་ཡང་པིང་དེ་དང་ས་ཡོད་འགྲོ་རེད་ཤི་ར་ཡ། འོ་དེ་གི་ད་ངས་གྷི་རེ་ཉོས་ཡིན་པ། འོ་དེ་སྟོན་དགོས་བསམ་བཟོ་ལྟ་བྱོས་མ་རེད། གྷི་རེ་དེ་ཡང་འདི་རེད། ཀར་བོན་གྷི་རེ་ལ་ཡོད་ཨང་ཚོ། ཀར་བོན་གྷི་རེ་རེད་ད། ཀར་བོན་གྷི་རེ་ལ་ཡོད་རེད། ཨེཤ་གྷི་རེ་ལ་ཡོད་རེད་འདི་ལ། I don't know the color, color ད་མིང་ཞུ་འདི་ཞུ་ཞུ་ད་ཡག་པོ་ཧང་མེད། ཡིན་རྒྱུ་ད་གྷི་རེ་རང་རེད། ད་དུས་དུས་གཅིག་པུ་དེ་ཞྭ་ར་ད་ར་འཇོག་ཚུལ་ཅིག་ཡོད། མ་ཤོང་གི་ཊའིབ་འགྲོ་མཐོང་ཡ་ཅག་དང་པོ་དེ་གམ་དེ་པོ་དུས་གཅིག་པུ་ཞྭ་ན། ཡིན་ནའི་འདི་ཇེ་ཀེ་ཊི་འདི་རང་གི་བཟོ་ལྟ་རེད་དོ། ག་ཅི་ལབ་ན། སུ་པར་པཕ་ལབ་དེ་མང་ཆེ་ལུས་ལི་དོ། ཨ་ནི་ལུས་ལི་དུ། ཁོང་གཉིས་ནི་པ་ཕི་ར། པ་ཕི་དེ་ལུས་ལི་དུ་དཔེ་ཆེན་པོ་མཐོང་གི་འདུག་ར། འདི་ཡ་བཟོ་ལྟ་འདི་རེད་ཤི། ཀབ་བཟོས་ཅི་ཡ་འོ་དེ་རེད་ཤི། ཀབ་འདི་ཏིས། ང་རང་ནམ་རྒྱུན་མི་ཌི་ཡམ་གྱོན་གོ་ར་ཇེ་ཀེ་ཊི་ཚང་མ། འདི་མི་ཌི་ཡམ་རེད། འདི་མི་ཌི་ཡམ་ལུས་ཡོད་རེད་ཡ། འདི་མི་ཌི་ཡམ་ཡིན་ན་དང་པོ་ཊའིཊ་འགྲོ་ཚོར་གི་འདུག་ནས། ངས་ལཱར་ཇི་ལྟ་དགོས་བསམ་སོང་ཡ། ལཱར་ཇི་ལྟ་ཡོད་ཆེན་པོ་འདུག་པ་ཕི་ཆེ་འདུག་ལཱར་ཇི་ལྟ་ད་བཟོ་ལྟ་སྙིང་རྗེ་མོ་མཐོང་མི་འདུག་ད་འདི་ར་བཟོ་ལྟ་སོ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 ་སའི་ཛི་རང་བདམས་ན། ནམ་རྒྱུན་སྐོར་གཞན་འདི་ཨ་རི་ཙེ་གི་སྐོར་གཞན་པ་གི་བཟོ་ལྟ་དང་འདི་བརྩིས་ན་འདི་ཏིས་ཅིག་ཊའིཊ་ཚ་ཉོ་ཁང་མཐོང་གི་འདུག་ད་ངས་ཚེར་རྒྱན་སྟོན། ང་འདི་བཟོ་ལྟ་འདི་ཡོད་ག་འདི་བཟོ་ལྟ་འདི་ཀབ་མཐོང་ཡ་ཅའོ་འདི་རེད་ཤག་སྐ་ཀེམ་ར་འདི། དེ། འདི་ཀབ་ད་འདི་ཡག་པོ་མཐོང་། ད་ཡིན་རྒྱུ་སུ་པར་པ་ཕི་ཡིན་པ་སྒང་ལ་ཀབ་འགྲོ་མཐོང་ན་འདི་སྐོར་འདི་འདི་གམ་པ་ཕི་ཞེ་དྲག་མ་མཐོང་ཡ་ཅའོ། འདི་བཟོ་ལྟ་འདི་དཔེ་དགའ། ཨ་ནི་ལེན་ཐི་ས་བདེ་པོ་འདུག་འདི་ནི་བུཊ་ཅིག་ཡར་གྱོན་ན་ད་ཚ་གྲང་ཡག་པོ་ར་མ་རེད། བུཊ་ཅིག་ཡར་གྱོན་སྐོར་དེ་མར་གྱོན་ནང་ལོགས་མང་པོ་བཙག་དགོས་མི་འདུག་འདི་སྐོར་འདི་ཨེག་སི་ཊ੍ރིམ་ཝོམ་རེད། ཨེག་སི་ཊ੍ރིམ་ཝོམ་ལ་ལེ་ཝེལ་འདི་མཐོ་ཤོས་རེད་ད། ང་ཚོ་ཝོམ་ཨ་ནི་དེ་ནས་ག་རེ། འདི་སྒང་ལ་གཅིག་ལི་འདུག་ར། ཨ་ནི་དེ་ནས་ཝོམ་ཨེ་སི་ལི་འདུག་ར། ཨ་ནི་ཨེག་སི་ཊ੍ރིམ་ཝོམ་ལི་འདུག་ད་འདི་ཨེག་སི་ཊ੍ރིམ་ཝོམ་མཐོ་ཤོས་རེད། འོ་དེ་བྱས་ནས་ནི་ནང་ལོགས་ལ་མང་པོ་བཙག་དགོས་ཡོད་ས་མ་རེད། ཁོ་མའི་ནས་40་ཌི་གི་རི་བར་དུ་གྱོན་ཡ་ཡོད་རེད་ལ་ཤི། 40་degree Celsius ལབ་དུས་ཙམ་པ་ལ་ད་ཡོད་གྲང་མོ་ར། ད་འདི་གམ་ལ་འདི་གྱོན་ཡོད་ན་ད་ཡག་པོ་ད། ནང་ལོགས་ལ་ཀྲབ་ཀྲབ་ཅིག་གྱོན་ན་འགྲིག་ཤི། ད་ངས་ང་ལཱར་ཇི་གྱོན་ལྟ་ཡི་ར། ལཱར་ཇི་དེ་ད་དཔེ་ཆེན་པོ་འདུག་ཨ་ནི་བཟོ་ལྟ་སྙིང་རྗེ་མོ་མཐོང་མི་འདུག་ཨ་ནི་རྒྱབ་ནས་ལཱར་ཇི་དེ་ཚོ་སྦོག་སྦོག་མང་བ་དེ་ཡང་མཐོང་ཡ་ཅོ། འདི་ཡ་ཏིས་ཏག་ཏག་འདུག་ཁོ་རང་བཟོ་ལྟ་བཞིན་པ་རེད། བཟོ་ལྟ་དཔེ་སྙིང་རྗེ་མོ་མཐོང་འདུག་ཌི་ཛའིན་འདི་ཡོད་ག་ཀ་ལར་དང་ཅོའི་སི་ཁོ་རང་མི་འདུག་ཀ་ལར་དང་ཚང་མ་རྫོགས་ཤི། རིང་པོ་ཡག་པོ་འདུག་ང་འདི་ཀ་ལར་ལ་ནེ་ཝི་བྷ་ལུ་དེ་ཨེ་འདྲ་གནང་འགྲོ། ནེ་ཝི་བྷ་ལུ་མི་འདུག་སྤྱི་ཟླ་གལ་སྲིད་སྔ་ན་ར་ཟླ་བ་གཅིག་རྗེས་ལ་ལི་འདུག་ཟླ་བ་གཅིག་རྗེས་ལ་ད་དཔེ་ལེཊ་ཆགས་ས་རེད་བསམས། ཟླ་བ་གཅིག་རྗེས་ལ་ད་དཔེ་ལེཊ་ཆགས་ས་རེད་བསམས། འདི་ཉོ་ཤིང་། འདི་ཡོད་ཡོད་ཡང་པོ་འདུག་ད། ཇེ་ཀེ་ཊི་གཞན་པ་ཞིག་སླེབས་འདུག་འོ་དེ་བས་ནང་འགྲོ་མཐོང་སོང་ནས་དཔེ་ལྗིད་ཁོག་ཚོགས་འདུག་འོ་འདི་བརྩིས་ན་འདི་ཚོ་ད་ཡོད་ཡང་པོ་རེད་ཤག་ཨ་ནི་དེ་ནས་ Tower 28། Tower 28གི་འདི་རེད་ཤག་ང་ཚོ་ BB cream type འདུག་ཡ། ཕའུན་ཌེ་ཤན་དང་སན་སི་ཀི་རིན་མཉམ་དུ་ཡོད་ཀྱི་ཅི་ཡ། འོ་དེ། འདི། ཇུ་ནི་ལྟ་ཡི་ར་འདི། དཔེ་འདི་དུ་ཁ་ལོར། མོའི་སི་ཅུ་རའི་ཛར་ཡག་པོ་རུ་ཅིག་ཅིག་ཡ་ཌིའུ་ཝི་འདྲ་བོ། ཨ་ནི་ཀ་ལར་འདི་དཔེ་ཧར་པོ་བྱུག་རྒྱུ་ཞེ་ན་ཚོ་ཅིག་ཡ་འོ་དེ་མཐོང་མི་འདུག་ང་རང་བེག་ང་རང་སི་ཀིན་ད་དཔེ་བྷི་ལེན་ཌི་ཡག་པོ་ཆགས་ཡོད། འོ་འདི་ཡོད་གནང་འགྲོ། ཨ་ནི་ཊར་ག་ཅིག་འདི་ཉོས་པ་སེཊ། ཊར་ག་ཅིག་འདི་སེཊ་འདི་དཔེ་ཡག་པོ་འདུག་འདི་ནང་ལོགས་ལ། ག་རེ་ག་རེ་འདུག་ལབ་པ། ལིབ་པམ་བྱས་འདུག་མེལ་ཊི་མཱ་སི་ཀ་ལབ་འདུག་ཨ་ནི། དེ་ནས་ག་རེ། འདི་ལིབ་གློ་སི་འདྲ་བོ་ཡིན་ས་རེད། ཨ་ནི་ལིབ་པམ་མགོ་ནས་འདུག་ལིབ་པམ་གཉིས། ཨ་ནི་པམ་པིང་ལིབ་ཨོ་ཡལ་ལབ་འདུག་འདི་ཀ་ལར་ཚང་མ་ཡ་དཔེ་ནང་འགྲོ་ནིའུ་ཌི་རེད་ཤག་དེ་བྱས། ཨ་ནི་གིཕ་ཊི་ཅིག་དང་སེ་ཕོ་ར་གི་གིཕ་ཊི་དུས་ཙམ་པ་ལ། འདི་དང་འདི་མ་རི་ཡོ་ག་ཅིག་ཡ། ལིབ་ལའི་ནར་དང་འདི། ལིབ་གློ་འདི་འདི་རེད་ཤག་ལིབ་བམ་དང་ཀ་ལར་དང་ཚང་མ་མཉམ་དུ་རེད་ཤག་ར། ད་ངས་ད་གིན་འདི་ཏིས་ནོར་འཁྲུལ་ཕྱིར། ངས་ཀྱིས་ཚོན་ཁྲ་ག་འདྲ་བལྟ་དགོས་བསམ་སྟེ་ར། ཁ་གཅིག་ཕྱེ་ཡ་བཅུ་རེ་གན་ཡ་མི་གེ་བཏང་ཡིན་པ། བཅུ་རེ་དེ་བར་དུ་རྒྱ་དོ་དེ། དེ་བར་དུ་རྒྱ་དོ། མ་བཏང་ཡ་མི་འདུག་ཇོ་ཡོད། མ་འགྲོ་ཡ་མི་འདུག་ཞེ་ན་ལིབ་སི་ཊིག་ཡིན་ན་མ་འགྲོ་ར། ཀྲ་ར་ལ་ཡ་འགྲོ་འདུག་ར་མ་འགྲོ་ཡ་ཅེ་མི་འདུག་ད་ངས་ས་འདི་གམ་བར་དུ་བཏོན་ཚར་ཡིན་ར་དེ། ད་འདི་གང་ཚ་འཕྲོ་བརླག་འགྲོ་ཡ་ར་ད། འོ་དེ་བཞིན་ད་ཁ་གཅོད་ཡིན་ན་ད་འདི་གང་ཚ་ཡ་འདི་ཆག་འགྲོ་ཆག་འགྲོ་ར། འོ་དེ་བཞིན་ཁ་གཅོད་མ་བརྒྱབ་ནས་བཞག་ཡིན་དེ་བཞིན་བཞག་ཤིག་འདི་དང་འདི་གཉིས་མཉམ་དུ་ལ་ར། གིཕ་ར། བར་ཐི་ཌེ་གིཕ་ཡིན་ལ། ག་རེ་བདམས་མཁན་ལ་ས་ངས་འདི་བདམས་ཡིན། ཀ་ལར་ནག་འགྲོ་ཀ་ལར་དཔེ་གཉིས་བྱུང་ནིའུ་ཀ་ལར་བྱས། འདི་ལིབ་ཀྱི་ལའི་ནར། ཨ་ནི་ངས་ཀྱི་འདི་སེ་ཕོ་ར་ཁོ་རང་ག་ཅིག་བྷི་རེན་ཌི་གི་ཨའི་ཤེ་ཌོ། ཨའི་ཤེ་ཌོ་མ་རེད། ཨའི་ལའི་ནར་སོ་རི། ཨའི་ལའི་ནར་ཅིག་ཉོས་ར། འདི་རེད། བྷྲའུན་ཡིན་པ་སྒང་ལ་གོལ་ཌེན། གོལ་ཌེན་བྷྲའུན། ཀ་ལར་དཔེ་རྫིག་པོ་འདུག་ཁ་ཆེ་ཡིན་བསམ་སོང་ད་ཁ་ཆེར། ཨ་ལེ་འོང་དེ། ཀ་ལར་འདི་མ་ད་མཐོང་གི་ཡོད་མེད་ཁ་ཤས་དེ། Oh gosh. ཕོ་ཀས་འདི་ག་ལ་འགྲོ་མི་འདུག་ད། ཀ་ལར་ཡོད་རྫིག་པོ་འདུག་འོ་དེ། ལིབ་མ་རེད་སོ་རི། ཨའི་ལའི་ནར། ད། སྤྱིར་བཏང་ཁོ་རང་གི་མེག་ཨབ་མ་བྱུག་ནས་ད། ལོ་འགྲོ་ལོ། ཡ། ལོ་གཅིག་དེ་ཆགས་འགྲོ་ད་མེག་ཨབ་མ་བྱུག་ནས། གཅིག་པུ་བྱུག་མེད་ཨ། པ་ར་ཅིག་ལའི་ནར་གཅིག་པུ་བྱུག་ཡོད་དེ་ར། ལའི་ནར་བྱུག་རྒྱུ་དེ་བས་མེད་པ་ཆགས་སི་ཡ། བྱུག་མེད་མིག་ལ་མཚམས་མཚམས་འདི་ལ་ཡིད་དུ། ཨེ་ལར་ཇི་ཆགས་ཡིད་དུ། ཨ་ནི་དབྱར་ཁ་ཡིན་ན་མི་འདས། དབྱར་ཁ་ཡིན་ན་ང་གདོང་པ་ལ་རྔུལ་ནག་ཁོ་ར་དགོས་ཡོད། འོ་དེ་རྔུལ་ནག་ཁོ་ར་ནི་ང་འདི་བྱུག་ཉེ་པོ་ངས་ཡ་མེད་བཏང་ཞིག་བྱུག་མེད་བ་ཡུན་རིང་པོ་དཔེ་བྱུག་མེད། ད། ད་ལྟ་དགུན་ཁ་ཆགས་ར་ཡང་ང་དགུན་ཁ་ལ་ཏིས་མེག་ཨབ་བྱུག་ཡ་དེ་ཏིས་དགའ་འདུག་ག་ཅི་ལབ་ན་དགུན་ཁ་ལ་རྔུལ་ནག་འཇག་པོ་མ་ར། ཨ་ནི་ལས་ཀ་འགྲོ་འགྲོ་དུས་ད་བྱུག་མ་ཆོག་ཆོག་རེད་མར་རྔུལ་ནག་ཡ་ཡིན་པར། ད་ཁ་སང་ཉི་མ་ཕའུན་ཌེ་ཤན་གོང་ཆེན་པོ་དེ་འདྲ་སྤྲད་ཉོས་ཡིན་ར། ཆོ་ཅེམ་མ་བྱུག་མ་བྱུག་མ་བྱུག་ཁོ་ཟླ་བ་6་ལས་མང་བ་འགྲོ་ན་ད་ལྟ་མེག་ཨབ་ཀོས་མེ་ཊིག་ཚང་མ་ཨེགས་པ་ཡར་ཆགས་འགྲོ་ར། ཨ་ནི་ཟླ་བ་6་ཁ་ཤས་ཟླ་བ་12་ད་ཨ་ནི་གཡུག་ཡིན། ད་མེག་ཨབ་ཅེས་ཡོད་མ་རེད་ད་ཚ་ཧ་ལས་ན་ལའི་ནར་ད་ཨ་ནི་དེ་ལིབ་སི་ཊིག་འོ་དེ་གཅིག་པུ་ཡོད་ད་ཅེས་མེད། ད་དེ་ཁ་སང་ཉེ་ཆར་ཕའུན་ཌེ་ཤན་འདྲ་བོ་ཅིག་དེ་དགོས་འདུག་བསམ་ས་ངས་དེ་ཉོས་ཤིང་། དེ་མཉམ་དུ་ཉོས་པ། ཤོ་པིང་འདི་ག་རང་རེད། My birthday season. Oh, December holiday season, my birthday season. ཨ་ནི་ཡན་པ་ར་ཙ་སོ་ལེ། ཨ་ནི་ཨ་ཅི་ལ་དཔེ་མ་སྲིད་thank you. Thank you དེ་ལ་ཚ་ཡི་thank you ཨ་ཅི་མོ་རང་ལ་ཡིན་པ། ཨ་མ་ལག་པ་བརྡབས། Thank you ལ་ལག་པ་ཏག་ཏག་བརྡབས། ཨ་ནི་ཨ་ཅི་ལ་thank you ལ་ཡི་ར། སྔོན་མ་བས་ཨ་ཅི་གི་སྔོན་པ་ཉོས་ངས་ཨ་ཅི་བར་ཐི་ཌེ་ཇེ་ཀེ་ཊི་ཉོས་རེད། འདི་རྗེས་ལ་ཧང་གོ་ཉོས་རེད། ཡང་ད་ལྟ་འདི་ཇེ་ཀེ་ཊི་ཉོས་ལ་ས་ཉིན་ཇེ་ཡང་ང་ཇེ་ཀེ་ཊི་འདི་ང་ཇེ་ཀེ་ཊི་རང་ཉོ་གི་ལ་ཡིན། ཇེ་ཀེ་ཊི་ཉོ་གི་ཧང་གོ་ཉོ་གི་ལ་ས་ང་ཇེ་ཀེ་ཊི་ཉོ་གི་ལ་ཤིང་། ཨ་ནི་ཧང་གོ་ད་ཁ་སང་ང་རང་ང་ཡིན། བུཊ་ཅིག་ང་ཡིན་པ། འོ་འདི་ལི་ར་ངས་རྗེས་ལ་ཉན་འདུག་ཟེར་བུཊ་གནང་རོགས་ཅིག་ར། འདི་ག་རང་ཡིན། ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་དཔེ་མི་སྲིད་ཀྱི་ཐུགས་རྗེ་གནང་ལབ་ཡིན། ཁ་ཚ་འདི་ངས་ནི་ང་ན་དུ་ཚང་མ་ལ་ནི་ཚང་མའི་མེ་སེ་ཇི་དཔེ་ཡག་པོ་ནས་བྲིས་ཤག་པ། ཚང་མ་ལ་thank you so much. ད་ང་ཡག་པོ་དཔེ་དྲག་ཤག་ད་ལྟ་མནའ་སྐྱེལ་འགྲོ་ཡ་ཆམ་པ་ག་ཅིག་མནའ་སྐྱེལ་འདི་ཏིས་ཏིས་འདུག་ཨ་ནི་གློ་ད་ཧབ་ཏ་ཧབ་ཏ་མེད་མཚམས་མཚམས་ཀྱི་མ་ཀྱི་མ་ཏིས་སྐྱེ་གི་འདུག་ར། གཞན་པ་ད་དཔེ་ཡག་པོ་དྲག་ཤག་གཟུགས་པོ་དེ་ཚོ་ཨེ་ནར་ཇི་ད་དེ་ཚོ་འདྲ་གི་མི་འདུག་ཨ་ནི་ད་ཉི་མ་གཉིས་ལྷག་ཡོད། ཉི་མ་གཉིས་Monday Tuesday ང་རང་གུང་སེང་རེད། ཨ་ནི་next ང་ལས་ཀ་ཇོ་ཡིན་བྱས་ཡིན། ལས་ཀ་འགྲོ་ཡ་ཡིན་ར། ད་ཁ་ཚ་ལས་ཀ་མ་བྱས་ནི་དཔེ་ཡུན་རིང་པོ་འགྲོ་སོང་། ཨ་ནི་ན་མི་འདས་ནོ་ཝེམ་བར་ག་འདྲ་རྫོགས་ཡིན་པ་ཧང་མ་སྤྱི་ཟླ་11་རྫོགས་ཚར་ཞིག་ན་ཟླ་བ་རྫོགས་འགྲོ་ཡ་ཅོ། ད་སྤྱི་ཟླ་12་ཆགས་ཚར་ར་ད། ཨ་ནི་འདྲ་རང་རེད། ཨ་ནི་ཁ་ཚ་ང་ དྲག་རོ་དྲག་དུས་ཙམ་པ་ལ་ང་སི་པའི་སི་འདྲ་བོ་དང་ཅཊ་པ་ཊ་འདྲ་བོ་དང་ཅིག་མ་ས་ལ་ཡོད་འདྲ་བོ་དང་འདི་ཟ་མཁན་ཡོད་འགྲོ། ཨ་ནི་ཁ་ངའི་བརྙན་ཐུང་ནང་བལྟས་པ་ནང་བཞིན་གོལ་ག་པ་ཟ་མཁན་ཡོད་འགྲོ་ཟེར། གོལ་ག་པ་ཟ་ཡི། ཨ་ནི་ཅཊ་བཟོས་ནས་ཟ་ཡི། ཨ་ནི་སི་པའི་སི་ར་མེན་ཟ་ཡིན་ཞེ་ན་ལ་གྲོད་ཁོག་ལ་ད་མཉམ་ཆུང་བར་ཤེས་ཡིན་ད། ད་སྐད་ཆ་བཤད་ར་འཇོག་ཚུལ་ད་ལྟ་མནའ་སྐྱེལ་འདི་ད་ལྟ་ཡི་འདི་ཆམ་པ་ཡོད་རྒྱུ་འགྲོ་ཡ། ཚང་མ་ལ་thank you ལབ་ཡིན། མེ་སེ་ཇི་དཔེ་ཡག་པོ་འདྲ་བྲིས་ཤག་ཨ་ནི་མགྱོགས་པོ་དྲག་པའི་སྨོན་ལམ་ཡོད་ལབ་ནི་མང་པོ་ལབ་ཤག thank you། ང་རང་ངོ་ཤེས་པ་ཁ་ཤས་ཨེ་པྲོ་ཆི་བྱས་མེ་སེ་ཇི་བཏང་ཡ་ཨིན་སི་ཊ་གྷ་རམ་དེ་བ་མེ་སེ་ཇི་བཏང་ཨེ་འདྲ་བྱས་ར་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། གང་ད་ལོ་འདི་མགྱོགས་པོ་རྫོགས་འགྲོ་འདུག་ད་ཟླ་བ་གཅིག་མ་ཞིག་ལྷག་མི་འདུག་ཨ་ནི་ག་ལབ་རེད། ཚང་མ་བདེ་པོ་ཐང་པོ་ཡོང་བ་ཤོག་ནད་ན་ཚ་མ་ཡོང་བ་ཤོག་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.